ད་སུས་ཕྱག་ལས་ཡག་པོ་གནང་ནའི་རྗེས་སུ་ཡི་རང་ཞུ་ཡས་དང་ནས་རེད་རེད་བ། ཁྱེད་རང་གིས་གསུངས་སོང་། ཡག་པོ་གནང་སོང་གསུང་གི་འདུག་ད་འདི་ད་ཡིན་དགོས་བྱུང་རེད་བ། སྲིད་སྐྱོང་གིས་མི་མང་གིས་བདམས་པའི་སྲིད་སྐྱོང་གི་ཞབས་ཕྱི་གནང་ཐེངས་ངེས་སུ་ཡིན་ནའི་ལས་ཕྱག་ལས་ཡག་པོ་གནང་པ་ཡིན་ན་ང་ཚོ་རྗེས་སུ་ཡི་རང་ཞུ་ཡས་རེད། ད་ལྟའི་ཆ་ལ་ང་ཚོའི་གི་གནས་སྟངས་འདི་ང་ཚོ་རྒྱལ་ཁབ་གཞན་པའི་དང་འདྲ་བོ་ཁོ་རང་ཡོད་མ་རེད། ང་ཚོ་རྒྱ་མི་གི་བཙན་དབང་འོག་ལ་བསྡད་བྱས་ད་ལྟ་ཉག་ཕྲ་བའི་དུས་ཚོད་ཅིག་ཆགས་དུས་ཙམ་པ་ནོར་འཁྲུལ་ཡོད་རེད་ཟེར་བྱས་བྱས་ང་ཚོ་འདི་ཞག་གོ་སྐབས་སྤྲད་ཀྱི་ད་ལྟ་སྡིངས་ཆ་ཆགས་ཡོད་མ་རེད་ད། ང་ཚོ་དུས་ཚོད་འདི་ད་དཔེ་དེ་ཉག་ཕྲ་བོ་ཞེ་པོ་རེད་བ། ཁྱེད་རང་མཁྱེན་གྱི་རེད་བ། བོད་ནང་གི་བོད་མི་དེ་ཚོ་ལ་རང་དབང་ཡོད་རེད་པས། ཡོད་མ་རེད་བ། ག་ཚད་ཉན་གྱི་འདུག་ཁོང་ཚོ་དེ་གས། ཁྱེད་རང་གི་སྐུ་མཆེད་ཡོད་ཀྱི་རེད། ནང་མི་ཡོད་ཀྱི་རེད། ཁོང་ཚོ་ལ་རང་དབང་འདུག་པས། མེད་པ། འདི་འདྲས་གསུངས་བྱས་ང་ཚོ་ཡིན་ན་ཡང་ནོར་འཁྲུལ་ཡོད་རེད། འདི་ཁོ་རང་ཚོ་ལ་ད་གོ་སྐབས་སྤྲད་ནས་རེད། འདི་འདྲས་རེད། ད་གོ་སྐབས་ད་གསུངས་མ་སོང་། ད་ནོར་འཁྲུལ་ཡོད་རེད་གསུངས་བྱས་ཞུ་ཞུ་ཡས་ཀྱི་དུས་ཚོད་རྩ་བ་ཉིད་ནས་ཆད་འོང་མ་རེད་ད་ཁྱེད་རང་། ད་གད་མོ། དངོས་གནས་གད་མོ་ལངས་ཡས་འདི་ད་ཁྱེད་རང་གད་མོ་རང་ལངས་གི། ཁྱེད་རང་གི་གད་མོ་ལངས་འདུག་ད། ཡིན་ནའི་ང་ཚོ་གད་མོ་ཤོར་མི་འདུག་ད། ད་ལྟའི་དུས་ཚོད་འདི་ཉག་ཕྲ་བོའི་སྐབས་ལ། འགོ་དཔོན་རེད་ད་ག་རེ། འགོ་དཔོན་ཡིན་ན་ལྕོག་དཔོན་ཡིན་ན་རེད། ག་རེ་འདེམས་ཐོན་སྤེན་ཚེ་ལགས་ཡིན་ནའི་རེད། ད་སྲིད་སྐྱོང་ཡིན་ནའི་རེད། ག་རེ་ཡིན་ནའི་ད་ག་རེ་གསུང་དུས་ཡིན་ནའི་ལས་གང་བྱེད་མ་བྱེད་ཁོ་རང་གིས་ང་ཚོའི་གི་གཞུང་གི་ཞབས་བཀྱག་ཅིག་བསྣམས་ཐེབས་ཡོད་རེད། ཕྱག་ལས་གནང་སྟངས་འདི་འདྲས་གནང་པ་ཡིན་ན་ནོར་འཁྲུལ་རེད་གསུངས་བྱས་ཞུ་ཡིན་ན་ཏག་ཏག་བསྡད་ཡོད་མ་རེད་ད། ང་ཚོ་མི་མང་འུ་ཐུག་བྱས་སྐད་ཆ་བཤད་ཡོད་རེད་མ་གཞི་ང་ཚོ་འདི་འདྲས་ཡིན་ན་ང་ཚོ་སོ་སོའི་འཚོ་བ་སྐྱིད་པོ་བྱས་བྱས་བསྡད་ཡོད་རེད། ག་རེ་བྱས་ནས་ང་ཚོ་མི་མང་དེ་ཚོ་སྐད་ཆ་བཤད་ག་ཡོང་རེད། དྲ་ཚོམས་ཆེན་པོའི་ནང་ལོགས་ལ། རེད་པ། མ་རེད་པས། ད་ཁྱེད་རང་བཀའ་མོལ་གནང་སྟངས་དེ་ཁྱེད་རང་ཏོག་ཙམ་ཅིག་ཉམས་ཞིབ་གནང་རོགས། སྤྱི་ཚོགས་ནང་ཟང་ངེ་ཟིང་ངེ་བཟོ་གི་འདུག་ད་སྤྱི་ཚོགས་ནང་ཟང་ངེ་ཟིང་ངེ་བཟོ་མཁན་དེ་སུ་རེད་འདུག་ཁྱེད་རང་གིས་ཡག་པོ་ཞིག་ཡག་པོ་ཞིག་གཟིགས་གནང་དང་། ཟང་ངེ་ཟིང་ངེ་བཟོ་མཁན་སུ་རེད། ང་ཚོ་མི་མང་ཉམ་ཆུང་མ་རེད་ད། ཐོད་ལ་བཞུགས་མཁན་དེ་ཚོ་རེད། དེ་ཚོ་ལ་ཡང་བཀའ་མོལ་གསུང་ག་ཐད་སྤྱི་ཚོགས་ཟང་ངེ་ཟིང་ངེ་བཟོ་གི་འདུག་ཁྱེད་རང་གསུང་ག་ཐད་ཡ། ད་འོ་ན་འོ་ར། ཨོ་བོད་པའི་བུ་ལགས་ཐུགས་རྗེ་གནང་། ཐུགས་རྗེ་གནང་། བཀའ་དྲིན་ཆེ། ད་ང་ཚོའི་གི་ནོར་འཁྲུལ་གྱི་རྒྱལ་པོ་དེ་ཨ་ནི་དེ་ནས་མ། བང་རིམ་བྱས་བྱས་ར་བང་བསྒྲིགས་བྱས་གསུང་ཡིན་འདུག་ད། ང་ཚོའི་གི་ནོར་འཁྲུལ་གྱི་རྒྱལ་པོ་ར་ནོར་འཁྲུལ་རྒྱལ་པོ། ད་དྲ་གྲོགས་QZAWQR་གི་དྲ་ཚོམས་ཆེན་པོ་འདི་ནང་ཕེབས་བྱས་ང་ཚོ་མི་མང་དཀྱུས་མའི་གི་ནོར་འཁྲུལ་དང་། འགོ་དཔོན་གྱི་ནོར་འཁྲུལ་གཉིས་འདི་ཁྱད་པར་འདི་ཞེ་དྲག་དབྱེ་བ་ཕྱེ་ཐུབ་མེད་ས་རེད་ད། ད་དེ་ཡང་ས་དང་གནམ་དུ་ཁྱད་པར་ཤོར་བ་རེད་བ། ང་ཚོ་མི་མང་དཀྱུས་མ་རེད་བ། ད་འགོ་དཔོན་གཅིག་གིས་སྲིད་སྐྱོང་གི་ཞབས་བཀྱག་གནང་ཐད་བྱས་ནོར་འཁྲུལ་འདི་འདྲས་ཆེན་པོ་ཅིག་ད་བང་བསྒྲིགས་བྱས་ད་རེད་བ། ཚད་ལས་བརྒལ་བ། གྲངས་ཀ་ཐེབས་མེད་མགྱོགས། བསམ་ཡུལ་ལས་འདས་པའི་གི་ནོར་འཁྲུལ་འདི་འདྲས་ཅིག་འདི་ཕར་བཞག་དེ་ནས་མར་དྲ་ཚོམས་ཆེན་པོ་ནང་ལོགས་ལ་ང་ཚོ་མི་མང་དཀྱུས་མའི་གི་ནང་ལོགས་ཀྱི་ཨ་ནི་ང་ཚོས་འདི་པ་བཀའ་མོལ་ཞུ་རྒྱུ་འདི་འདྲས་ལ་ཨ་ནི་ཡང་ནོར་འཁྲུལ་ར་ཞིག་མཐོང་བྱས། འདི་འདྲས་ག་འདྲས་ར་ཞིག་ན་ཏག་ཏག་ར་ཞིག་བསྡད་ཨ་ཡོད་བསམ་ཡ་ར་ཞིག་འདུག་ད། ཨ་ནི་དྲ་གྲོགས་QZWAR་བས་ག་རེ། ཁོ་རང་ལ་ཞུ་གི་ད། ཨ་ནི་བོད་པའི་བུ་ལགས་ཀྱིས་དངོས་གནས་བང་རིམ་བྱས་བྱས་གསུངས་གནང་སོང་། ཐུགས་རྗེ་ཆེ། ད་ཞལ་འདོན་ནང་བཞིན་བྱས་སྐྱོ་ཡ་འདུག་ད། ནོར་འཁྲུལ་གྱི་རྒྱལ་པོའི་གི་ཨ་ནི་ནོར་འཁྲུལ་དེ་ཚོ་རེད་བ། ཞལ་འདོན་ཆག་པ་ནང་བཞིན་སྐྱོ་ཡ་བྱེད་པ། མ་ཎི་དྲན་པ་ནང་བཞིན་དྲན་ཡ་འདུག་ད་ང་ཚོ་དེ། ད་དེ་ཚོ་བསམ་བློ་ལོ་རྒྱུས་ནང་ཁུལ་རེད་བ། འོ་ཡ་ཟེར་དེ་རེད་ཤག་དེ་འདྲ་རེད་འདུག་ད་ཐུགས་རྗེ་ཆེ། ཨ་ནི་བོད་པའི་བུ་ལགས་བཀའ་དྲིན་ཆེ་སོང་། སྙིང་དབུས་ནས་དངོས་གནས། དུས་ནས་དུས་སུ་ཕེབས་བྱས་དཀོན་མཆོག་ཁྱེད་རང་ཧུར་ཐག་པ་དང་གནང་གི་ཨ་ནི། མུ་མཐུད་ནས་ཕྱག་ལས་ཡག་པོ་གནང་རོགས་གནང་། ཨ་ནི་ང་ཚོའི་གི་སྤྱི་ཚོགས་ནང་ཁྱེད་རང་དང་ཁྱེད་རང་འདྲ་བ་དེ་ད་ཧ་ཅང་གི་ཉུང་ཉུང་རེད་རེད་བ། ཡོད་པ་དེ་དངོས་གནས་ང་ཚོ་དེ་གའི་གི་རྗེས་སུ་ཡི་རང་ཞུ་ཡས་དེ་གལ་ཆེན་པོ་ཞེ་དྲག་རེད་ཤག་བོད་པའི་བུ་ལགས་ལ་བཀའ་དྲིན་ཆེ་ཞུ་གི་ད། ཐུགས་རྗེ་ཆེ། ཨོ་བོད་པའི་བུ་ལགས་ཐུགས་རྗེ་ཆེ། བཀའ་དྲིན་ཆེ། བྱས་ཙང་ཆེ། ད་དེ་འདི་མ། ཡང་བསྐྱར་ཡང་བསྐྱར་ཡོད་ད། ད་འདི་ནོར་འཁྲུལ་ཟེར་འདི་རྫོགས་ཡས་ཡོད་མ་རེད་ད། ད་རབ་དང་རིམ་པ་འདི་ནས་མ། སླེབས་ད་ད་ལྟ་ལོ་ག་ཚོད་ཡོད་རེད། ད་ད་ལྟ་ལོ་གཅིག་དེ་ཟིན་འགྲོ་ཞིག་འདུག་བ། གཉིས་གསུམ་བཞི་བྱས་བྱས་ད་འདི་ནས་མ་བང་རིམ་བྱས་ནས་ཡོད་རེད་ད། བོད་པའི་བུ་ལགས་ང་ཚོ་བསམ་བློ་རྙིང་བག་ཤ་དེ་རེད་དོ། ངས་ཞུས་སོང་བ་ཉི་མ། ནམ་མཁའི་བླ་མ་དཀོན་མཆོག་གསུམ་ད་ང་ཚོ་ལ་ཐུགས་རྗེ་གཟིགས་རོགས་གནང་། ང་ཚོ་ལ་མ་གཅིག་གཟིགས་རོགས་གནང་ཞུ་གི་ད། མི་མང་དཀྱུས་མ་ལ་ང་ཚོ་ལ་ཐུགས་རྗེ་གཟིགས་རོགས་གནང་ཞེས་བྱས་ཡིན་ད། ད་དེ་ནས་མ་རབ་དང་རིམ་པ་བྱས་བྱས་ག་ལེ་ག་ལེ་བྱས་བྱས་ཕ་གིར་ད་ནོར་འཁྲུལ་གྱི་གྲངས་ཀ་དེ་ཧོར་མེད་པ། མ་ཎི་ཕྲེང་སྐོར་རྫོགས་ཡས་མེད་པ་ནང་བཞིན་བྱས་བྱས་སླེབས་ཀྱི་ད། དེ་འདྲ་རེད་ཤག་འོ་ན་ད་དེ་ཞུས་ནི་ཞུས་སོ་སོ་སྙིང་ན་རོ་རེད་ཤག་མ་གཞི་ད་ཆོས་སུ་གལ་མི་འདུག་ད་ ད་དེ་ལས་བླ་མ་དཀོན་མཆོག་གསུམ་ལ་གསོལ་བ་ར་འདེབས་ཀྱི་བསྡད་ཡིན་དོ། སེམས་པ་སྐྱིད་པོ་ར་བྱེད་ཀྱི་བསྡད་ཡིན། བོད་པའི་བུ་ལགས་བཀའ་དྲིན་ཆེ། ཨོ་དེ་ཡང་དུག་སྦྲང་ཚ་གི་ཚ་གི་ལགས་ཀྱིས། ངའི་གྲོགས་མོ་ཚ་གི་ཚ་གི་ལགས་ཀྱིས་ཡག་པོ་གསུངས་སོང་ད། ཚེ་མི་ཡེ་ཤེས་ལགས་ཀྱིས། དངོས་གནས་རེད་ད། སོ་སོ་ཡིན་ནའི་བསམ་བློ་ད་ག་རང་བསམ་བློ་འཁོར་གྱི་ད། ད་རེ་བ་བཅོལ་ཡས་གང་མི་འདུག་ད་འགོ་དཔོན་ལ་ཡ། རེ་བ་ག་གེ་བཅོལ་ཡོད་མ་རེད། ད་མི་མང་དཀྱུས་མས་ཀྱིས་ང་ཚོས་ག་རེ་བྱེད་ཐུབ་པ་དེ། ཨ་ནི་མི་རེ་ངོ་རེ་གིས་རེད་བ། ག་རེ་གནང་ཐུབ་ནའི་ལས་སྤྱི་ཚོགས་ལ་ག་རེ་གནང་ཐུབ་ནའི་གནང་ཡས་དེ་དངོས་གནས་གལ་ཆེན་པོ་རེད་ཤག་རེད་བ། བོད་པའི་བུ་ལགས་ནང་བཞིན་གྱི་ཚོགས་གཙོ་བསྟན་འཛིན་ལུང་རྟོགས་ལགས་ནང་བཞིན་བྱས། ཨ་ནི་དེ་ནས་མར་ཉམས་པ་སླར་གསོའི་གི་ཕྱག་ལས་གནང་མཁན་ང་ཚོའི་དྲ་གྲོགས་མང་པོ་ཞེ་པོ་ཡོད་རེད་བ། ཁོང་རྣམ་ཚོ་ཁ་ཡོད་ལག་ཡོད་ཀྱི་ཕྱག་ལས་གནང་འདུག་བ། བྱས་ཙང་ཁོང་རྣམ་ཚོའི་གི་ཕྱག་ལས་ཐོད་ལ་ཞུ་མཁན་གྱི་ཕྱག་ལས་གནང་བྱས་ང་ཚོ་སྙིང་བག་ཤ་ཐེབས་བྱས་སེམས་ཤུགས་ཆག་ཡ་མ་རེད་ད། ང་ཚོ་ལ་ལས་ཀ་དེ་བྱས་ལས་བྱས་བསྡད་མང་པོ་ཞེ་པོ་ལྷག་བསྡད་རེད་བ། སེམས་ཤུགས་ཆག་ཡ་མ་རེད་ད། ཡང་སེམས་ཤུགས་ཆག་ཡ་མ་རེད་ད། ཡིན་ནའི་ཡང་འགོ་དཔོན་ཅིག་ལ་ཡོད་རེད་བ། ད་ཅིག་ཞབས་བཀྱག་ཅིག་ཡོད་རེད། ཁོ་རང་སྲིད་སྐྱོང་ཞབས་བཀྱག་ཅིག་ཡོད་རེད། དེ་ལས་རེ་བ་ཞིག་ཞུ་བ་བྱེད་འོར་ད་ཡག་ས་ལ། ད་རེ་བ་ཞུ་ནའི་ཞུ་ཡས་མི་འདུག་ད་འདི་ཡི་སེམས་པ་ཡོད་རེད་བ། སྙིང་བག་ཤ་ཐེབས་རང་རེད་ཤག་ད་ཡིན་ནའི་སེམས་ཤུགས་འདི་རྩ་བ་ཉིད་ཆག་མ་རེད་ད། ང་ཚོ་དེ་གས་སེམས་ཤུགས་རྒྱུན་ནས་ཆག་ཡ་ཡོད་མ་རེད། ད་དུང་སེམས་ཤུགས་མང་འཕར་ཡོད་ཞུ་ཡ་ཡིན། སྔར་ལས་སེམས་ཤུགས་མང་འཕར་ཡོད་ད། ད་དུང་ང་ཚོ་ལས་ཀ་བྱེད་པ་ལས་བྱེད་རྒྱུ་བསྡད་ཡོད་རེད་བ། དེ་འདྲ་ཡིན་མདོག་དུག་སྦྲང་ཚ་གི་ཚ་གི་ལགས། ཁྱེད་རང་བདེན་པ་གསུངས་སོང་། ཨ་ནི་ཁྱེད་རང་དངོས་གནས་སྐུ་ཚེ་རིང་ཞུ་ཡིན་ད།